ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ཨ་ནི་བརྙན་ཐུང་འདི་ང་ཚོ་བོད་ལ་འགྲོ་རྒྱུ་གི་བརྙན་ཐུང་གཞན་པ་ཆགས་ཀྱི་འདུག་བརྙན་ཐུང་འདི་ང་ཚོ་བོད་ནང་ལོགས་ཀྱི་མཚོ་གཟི་ཆེན་ལྷ་མཚོ་ཡོད་རེད། ཨ་ནི་མི་མང་ཆེ་མཁྱེན་གྱི་ཡོད་མེད་ཀྱི་རེད། ང་ཡི་དང་པོ་འདི་ལ་འགྲོ་མྱོང་གོ་མྱོང་ཡོད་མི་འདུག་ང་ཚོ་མཚོ་སྔོན་པོ་དང་ནི་མི་ཤོ་ཡོད་རེད། གཟི་ཆེན་ལྷ་མཚོ་དེ་ཨ་ནི་ཁོ་རང་ལ་ལོ་རྒྱུས་ཞུ་ཞུ་ནས་མང་པོ་དྲ་རྒྱའི་ནང་ཡང་མི་འདུག་ད་མི་ཁ་ནས་ལབ་རྒྱུ་གི་ལོ་རྒྱུས་ལས་རོ། འོང་འདྲེ་འགྲོ་ཨ་ནི་མང་པོ་འགྲོ་ཅིག་ད་ཨ་ནི་མ་བྲིས་ནས་ལོ་རྒྱུས་དྲ་རྒྱའི་ནང་ལོགས་ཡང་མང་པོ་མཐོང་མ་སོང་ར། འོན་ཏེ་ངས་མདོར་བསྡུས་ཅིག་ཞུས་ན་ཨ་ནི་གཟི་ཆེན་ལྷ་མཚོ་དེ་དྲ་རྒྱའི་ནང་ལོགས་ལ་ད་དངོས་གནས་ལོ་རྒྱུས་ཡིན་ན་ད་ཆོས་བྱེད་ས་ཉི་མ་མི་གི་ད་སྒོམ་རྒྱག་ས་ཨ་ནི་མཚམས་མཚམས་ད་སོ་སོའི་གི་དཀའ་ངལ་འཕྲད་དུས་ཙམ་པ་ལ་ལམ་སྟོན་བྱེད་ས་དང་འདི་རོ། འོང་འདི་གི་ཨ་ནི་མཚོ་གཙོ་བོ་ཅིག་ཆགས་ཀྱི་འདུག་འདི་གལ་ཆེན་པོ་ཅིག་ག་ཅིག་ཆགས་ཀྱི་འདུག་ལ་ཁོ་རང་གི་ཆགས་ས་ཅིག་ཡོད་རོ། ས་ཆ་མཐོ་བོ་ཞེ་པོ་ཅིག་བྱས་མཐའ་གང་ས་རི་བཀག་རི་བསྐོར་བྱས་ཨ་ནི་ཁོ་སྙིང་རྗེ་མོ་ཞེ་པོ་ཆགས་དུས་ཙམ་པ་ལ་ཨ་ནི་འོང་འདི་ཡིན་ཙང་འདི་རྩ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་དང་བཤད་ཚུལ་ལ་སྔོན་མ་མི་ཕྱུག་པོ་ཅིག་གིས་དགོན་པ་ཁང་དང་མི་ལ་ཨ་ནི་གསེར་གྱི་ཞལ་འདེབས་དང་སྦྱིན་པ་མང་པོ་བཏང་ཡག་གི་ལོ་རྒྱུས་ཤིག་འདུག་ཡིན་ཙང་ཨ་ནི་མཚོ་དེ་ཁོ་རང་གི་མིང་གཟི་ཆེན་ཡིན་ཙང་ཨ་ནི་གཟི་ཆེན་ལྷ་མཚོ་ལ་ནི་བཏགས་རྒྱུ་གི་ཨ་ནི་ཁ་གི་ལོ་རྒྱུས་ཨ་ནི་མི་མང་ཆེ་བཤད་རྒྱུ་འདྲ་ཅིག་འདུག་ད་དེ་བྲིས་ནས་ལོ་རྒྱུས་ནང་ལོགས་ལ་འདྲ་དྲ་རྒྱའི་ནང་ལ་མི་འདུག་ཡིན་ནའི་དྲ་རྒྱའི་ནང་ལོགས་ལ་ཨེ་འདྲ་ལ་ནི་ལ་བཞག་དེ་མི་ཁ་སྐད་ཀྱི་ད་ལོ་རྒྱུས་ཅིག་རེད་ལ་ནི་བྲིས་བཞག་ང་ཚོ་གློག་བརྙན་ནང་ལོགས་ཀྱི་ཨ་ནི་ད་ལྟ་འགྲོ་བཞིན་པའི་ལམ་ཁ་དེ་ལམ་ཁ་གསར་བ་རེད་ལ་ནི་ཁོང་ཚོ་གིས་གསུངས་སོང་། ཡིན་ནའི་དེའི་སྔོན་ལ་ལམ་ཁ་གཞན་པ་ཅིག་འདུག་ཡིན་ནའི་ཁོང་ཚོས་བཟོ་བཅོས་བརྒྱབ་ཡོད་ཙང་ང་ཚོ་འོན་ཏེ་ནས་ཐར་མ་སོང་ར། འོན་ཏེ་ཨ་ནི་ད་ལྟ་ང་ཚོ་འགྲོ་བཞིན་པའི་ལམ་ཁ་དེ་ཁོང་ཚོས་གསར་བ་བཟོས་ཚར་ཅིག་རེད་ལ་ནི་ཁོང་ཚོའི་ཡུལ་མི་དེ་ཚོས་གསུངས་སོང་། དེ་མ་ཟད་ཨ་ནི་ནང་ལོགས་ལ་ཨ་ནི་མོ་ཊ་བཞག་ས་བྱས་མཐུན་རྐྱེན་ཚང་མ་ད་ཡག་པོ་ཞེ་པོ་བཟོས་བཞག་དེ་དང་མོ་ཊ་བཞག་ས་ལ་ཨ་ནི་མཐུན་རྐྱེན་ཡག་པོ་ཞེ་པོ་བཟོས་བཞག་གསང་སྤྱོད་བྱས་ཡུལ་མི་དེ་ཚོས་ཁོ་རང་ཚོ་གི་གུར་གྱི་ཚོང་ཁང་ཆུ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 ང་དེ་མང་པོ་བཙུགས་བཞག་དེ་ཡིན་ཙང་ཨ་ནི་ཁ་ལག་ཁྱེར་མེད་ན་ཟ་ད་ཚང་མ་ད་རང་འདུག་དེ་དང་ཨ་ནི་གཙོ་བོ་གཅིག་མཚོ་སྒང་ལ་ཡ་མོ་ཊ་བཞག་ས་ནས་འགྲོ་དུས་ཙམ་པ་ལམ་ཁ་དེ་ཡག་པོ་ཞེ་པོ་བཟོས་བཞག་སྔོན་མ་ཡིན་ན་འདམ་ཁ་རེད་ལ་ནི་ཁོ་རང་ཚོས་གསུང་གི་འདུག་འོན་ཏེ་ཨ་ནི་ད་ད་ལྟ་ཤིང་གི་ཨ་ནི་ཟམ་པ་བྱས་ཨ་ནི་ཡུལ་སྒང་ལ་རི་དེ་རྩེ་ལ་མ་ཡུལ་སྐོར་ཆེད་དུ་ཡིན་པ་འདྲ། འདི་བྱས་ན་འདི་པར་རྒྱག་ས་དང་ཨ་ནི་མཚོ་དེ་ཚོ་མ་ལྟ་ས་དང་ངལ་གསོ་རྒྱག་ས་སྙིང་རྗེ་མོ་ཞེ་པོ་བཟོས་བཞག་དེ་ཡིན་ཙང་ཨ་ནི་ངས་དེ་མ་གློག་བརྙན་དེ་ནང་ལོགས་ཏོག་ཙམ་བྱས་ནས་སྟོན་གྱི་ཡིན། དཀྱིལ་དུ་ལ་ང་ཚོ་རླུང་རྟ་བཏང་རྒྱུ་དང་དེ་ཚོ་ཨ་ནི་ཏོག་ཙམ་སྟོན་གྱི་ཡིན། ཚང་མ་ལོ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། རྒྱུ་བ་དང་ཤ། མི་ཚེ་རིང་ང་ལ་རྒྱུ་བ་དང་ཤ། ཐུ་བ་གང་ཤ། བར་སྣང་འདི་ནང་ལ་ཐུ་བ་གང་ཤ། མི་ཚེ་ཐུང་དུས་གང་དེ་རོགས་པ་ཉུང་ཉུང་བྱས། སེམས་པ་ཆུང་ཆུང་གང་དེ་ཁ་ཚོད་གྲུང་གྲུང་བྱས། ད་ལྟ་ཆུང་ཡོད་དེ་ས་ནི་ཁྱོད་སྒྲུང་རེད། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱས། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱས། སྐྱིད་པོ་སྡུག་པོ་ག་རེ་བྱུང་ནས་ད་བཤད་བཤད། དགོང་དག་ཆ་ལ་སྐོར་ར་གཅིག་བརྒྱབ་ནས་ཁ་བ་འགྲོ་འགྲོ་རེད། ཆ་ཞིམ་པོ་གཅིག་ བྱས། རླུང་གྲང་མོ་གཉིས་བྱས། ང་དང་ང་རའི་རོགས་པ་གསུམ། ཁ་ཁུ་སིམ་སིམ་བྱས། ཉི་མ་ནུབ་